ཨིན་ཌོ་ནེ་ཤི་ཡའི་སྤྲོ་གསེང་མཚོ་གླིང་གྲོང་ཁྱེར་སྦ་ལི་རུ་G20འམ་འབྱོར་ལྡན་རྒྱལ་ཁབ་20ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་རྒྱབ་ལྗོངས་འདིར། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་མཇལ་འཛོམས་འདི་གནང་ཡོད་པ་རེད། དེང་སྐབས་ཡུལ་གཉིས་ཀྱི་བར་ལ་འཁོན་འཛིན་ཇེ་ཆེར་སོང་བའི་གནས་སྟངས་འདིའི་འོག་ལ་དབུ་ཁྲིད་རྣམ་གཉིས་ཀྱིས་ཕན་ཚུན་གྱི་བར་ལ་འཐབ་འཁྲུག་སྔོན་འགོག་བྱེད་རྒྱུར་མི་མཐུན་པའི་འགལ་ཟླ་དེ་དག་སེལ་ཐབས་བྱ་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ང་ཚོས་རྒྱ་ནག་དང་ཨ་མི་རི་ཀའི་དབུ་ཁྲིད་ཀྱི་ཚུལ་དུ་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་གོང་འཕེལ་གཏོང་རྒྱུར་ཁ་ཕྱོགས་ཡང་དག་པ་ཞིག་གི་ལམ་སྟོན་བྱེད་རྒྱུའི་འགན་འཁུར་དང་ལེན་བྱེད་དགོས། I do not think there's any imminent attempt on the part of China to invade Taiwan. རྒྱ་ནག་གིས་ཐའེ་ཝན་གྱི་ནང་ལ་བཙན་འཛུལ་བྱེད་རྒྱུའི་ཉེན་ཁ་ཞིག་མཐོང་གི་མི་འདུག་ཡིན་ན་ཡང་། ངས་གསལ་བཤད་བྱེད་རྒྱུར་ཐའེ་ཝན་གྱི་ཐོག་ལ་ང་ཚོའི་སྲིད་བྱུས་དེ་ལ་འགྱུར་བ་ཕྱིན་ཡོད་མ་རེད། དེ་སྔ་ཡོད་པའི་སྲིད་བྱུས་དེ་རང་འཇགས་གནས་ཡོད། འོན་ཀྱང་ངས་ཐའེ་ཝན་མཚོ་འགག་གི་གནད་དོན་དེ་དག་ཞི་བའི་ཐོག་ནས་ཐག་གཅོད་བྱེད་དགོས་པ་ནན་བརྗོད་བྱེད་ཀྱི་ཡོད། དེ་བཞིན་སྲིད་འཛིན་ཇོ་བྷའི་ཌེན་གྱིས་གལ་སྲིད་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་ཚོད་འཛིན་བྱེད་མ་ཐུབ་པ་ཡིན་ན་ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་རང་གི་མཐུན་ཕྱོགས་ཡུལ་ཁག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་རྒྱལ་ཁབ་20ཐམ་པའི་ཆེས་མཐོའི་ཚོགས་འདུ་འདིའི་མགྲོན་བདག་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཡོ་ཀོ་ཝི་དོ་དོ་དང་མཇལ་འཕྲད་གནང་ཡོད་པ་རེད། ཆེས་མཐོའི་ཚོགས་འདུ་འདིའི་སྔོན་དུ་ནུབ་ཕྱོགས་པའི་དབུ་ཁྲིད་ཚོས་ཨིན་ཌོ་ནེ་ཤི་ཡ་ཡིས་གལ་སྲིད་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་མགྲོན་འབོད་བྱས་པ་ཡིན་ན། ནུབ་ཕྱོགས་པའི་དབུ་ཁྲིད་ཚོས་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱ་རྒྱུ་མིན་པའི་ཉེན་བརྡ་བཏང་ཡོད་པ་རེད། མཐའ་མ་འགྲིག་ཆགས་བྱས་པའི་སྙིང་དོན་དུ། ཡུཀ་རེན་ནི་G20རྒྱལ་ཁབ་20ཐམ་པའི་འཐུས་མི་ཞིག་མ་ཡིན་ཀྱང་། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏོ་མིར་ཛེ་ལན་སི་ཀི་ཚོགས་འདུར་མགྲོན་འབོད་གནང་རྒྱུར་མོས་མཐུན་བྱུང་སྟེ། ཁོང་གིས་དྲ་རྒྱའི་བརྙན་འཕྲིན་བརྒྱུད་ནས་ཚོགས་འདུར་མཉམ་ཞུགས་གནང་གི་ཡོད་པ་དང་། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱི་ཚབ་ལ་ཕྱི་སྲིད་བློན་ཆེན་སར་ཀོ་ལབ་རོབ་ཆེད་གཏོང་བྱས་ཡོད་པ་རེད། དེའི་བར་ན་རེས་གཟའ་མིག་དམར་གྱི་ཉིན་མོ་ད་རེས་ཨིན་ཌོ་ནེ་ཤི་ཡའི་ནང་ལ་G20ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འགོ་འཛུགས་གནང་བ་འདིའི་ནང་ལ། ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་དང་། དམག་འཁྲུག་འདིའི་རྐྱེན་གྱིས་རྒྱལ་སྤྱིའི་བཟའ་བཅའ་དང་ནུས་ཤུགས་མཐུན་རྐྱེན་གྱི་བདེ་འཇགས་ཀྱི་ཐོག་ལ་ཤུགས་རྐྱེན་གྱི་མཇུག་འབྲས་ཇི་བྱུང་དེ་ནི་ཚོགས་འདུ་འདིའི་གྲོས་གཞི་གཙོ་བོ་དེ་ཡིན་པ་རེད།